ཨོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཉེ་ཆར་ངས་ང་ཚོ་ཆབ་སྲིད་མ་སྦྱངས་ན་ཆབ་སྲིད་པས་ང་ཚོ་མགོ་སྐོར་གཏོང་རེད་ཟེར་ཡག་སྐད་ཆ་དེ་ཨ་ནི་མང་པོ་ཞིག་ཐུགས་སྣང་གནང་ཤག་ཨ་ནི་བཀའ་དྲིན་ཆེ་ཞུ་གི་ཡིན། ཁ་ཤས་ཀྱིས་དེ་རྗེས་ལ་མུ་མཐུད་ཅིག་ཤོད་གསུངས་འདུག་ད་དམིགས་བསལ་ངས་ཡག་པ་ཟེར་ཏེ་ཤེས་ཤིག་མི་གདའ། དེ་མཇུག་མཐུད་འདྲ་བོ་ཅིག་གི་སྒོ་ནས་ཆབ་སྲིད་པས་ང་ཚོ་ག་འདྲའི་མགོ་སྐོར་གཏོང་གི་ཡོད་མེད་ཀྱི་ཐོག་ལ་ཅིག་ཞུས་ན་བསམ་བྱུང་རེད་བ། དེ་མ་ཞུས་ཀྱི་སྔོན་ལ་ངས་ཁ་སང་གོང་དུ་ཞུས་པ་དེ་བསྐྱར་དྲན་བྱས་པ་ཡིན་ན། ཆབ་སྲིད་པ་ཟེར་ཡ་དེ་སྲོག་ཆགས་གཉིས་ཀྱི་གཤིས་ཀ་ཡོད་རེད། དེའི་རྒྱུ་མཚན་གྱིས་ཁོ་ལས་འགུལ་ལ་གཉིས་རེད། གོ་སྐོན་བློ་འགུག་དང་། ཐད་ཀར་འགུལ་སྐྱོད་ཟེར་ཡ་དེ་གཉིས་རེད་ཟེར་དེ་སེམས་ལ་བཞག་པ་ཡིན་ན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་ནས་ངས་ད་ལྟ་འདི་ནས་ལུང་ཞིག་དྲང་གི་རེད་བ། འདིའི་ནང་ལ་ཆབ་སྲིད་རིག་པ་ནི་ཆོས་ལུགས་རིག་པའང་མིན་ལ། ཀུན་སྤྱོད་རིག་པའང་མིན་ཟེར། སྤྱི་ཚོགས་རིག་པ་ཡང་མིན་ལ། སེམས་ཁམས་རིག་པ་ཡང་མ་ཡིན་ལབ། ད་རྣམ་པ་ཚོ་མཁྱེན་གྱི་འདུག་བ། དེ་བྱེད་དུས་ཆབ་སྲིད་རིག་པ་ཟེར་ཡ་དེ་ཆོས་དང་རིག་གནས་དང་མཚན་ཉིད་རིག་པ་དེ་འདྲའི་གང་གི་ཁོངས་ལ་ཡང་ཡོད་མ་རེད་ཟེར་བ་རེད། དེ་ཟེར་དུས་ངས་གོ་བ་ལེན་སྟངས་ནོར་མེད་པ་ཡིན་ན་ཆབ་སྲིད་ཟེར་ཡ་དེ་གི་རིགས་ལམ་དེ་རྐང་བཙུགས་ནས་འདི་ཡིན་ཟེར་ཡ་གི་ལྟ་གྲུབ་ཡོད་མ་རེད། དཔེར་ན་ང་ཚོ་མཚན་ཉིད་རིག་པའི་ལྟ་གྲུབ་ཡིན་ན། དཔེར་ན་ང་ཚོ་དབུ་མའི་གི་ལྟ་བ་འདྲ་བ་ཞིག་ཡིན་ན་ཆོས་ཐམས་ཅད་བདེན་པར་མ་གྲུབ་ཞིང་ཐ་སྙད་དུ་ཡོད་པ་དེ་དུས་ནམ་ཡང་འགྱུར་བ་མེད་པའི་ཁས་ལེན་ཡིན་ཟེར་ཡ་ཞོར་བ། ཆབ་སྲིད་རིག་པ་ལ་དེ་ཡོད་མ་རེད་ཟེར། དེ་བྱེད་དུས་གཏན་འཁེལ་ཡ་ཟེར་མཁན་ཡོད་མ་རེད་བ། དེའི་རྒྱུ་མཚན་གྱིས་ཡུལ་དུས་ལ་བརྟེན་ནས་ང་ཚོ་གཟབ་གཟབ་བྱེད་དགོས་ཡ་རེད་ཟེར་ཡོད། ད་ངས་འདི་ཞུས་ན་བསམ་བྱུང་། དང་པོ་དེ་ང་ཚོ་ཆབ་སྲིད་པའི་གི་ང་ཚོ་མི་སྒེར་པ་ལ་མགོ་སྐོར་བཏང་སྟངས་གཅིག་དང་སྤྱི་པ་ལ་མགོ་སྐོར་བཏང་སྟངས་ཟེར་ན་མི་འདུག་སྐད་ཆ་གཉིས་ཞུས་ན། དང་པོ་དེ་ངས་གལ་ཆེན་དོན་ཆེན་བྱས་ནས་བསམ་དགོས་ཡ་ཞིག་ལ། ད་ལྟ་ང་ཚོ་ཆབ་སྲིད་རིག་པ་འདིའི་དེབ་འོག་ལ་ཡོད་རེད་བ། མི་མང་ཟེར་ཡ་དེ་འགན་ཁུར་མེད་པ། ཚོར་བ་སྐྱེན་པ། ག་རེ་ཟེར་ན། ཚོར་བ་འགྱུར་སྐྱེན་པ་དང་། ཨ་ནི་འུར་སྒྲོག་གི་རྗེས་སུ་འགྲོ་སླ་བ། འགན་ཁུར་མེད་པའི་རང་བཞིན་ཞིག་ཡོད་རེད་ལབ་རེད། དེ་བྱེད་དུས་ང་ཚོ་ཚང་མ་90%མི་མང་རེད་བ། མི་མང་ཟེར་དུས་འགོ་ཁྲིད་དང་མི་མང་གཉིས་སུ་ཕྱེ་བའི་མི་མང་ཟེར་ཡོད་རེད་བ། དེ་བྱེད་དུས་དེ་ཚོ་ང་ཚོ་གཞི་ལ་བཞག་ནས། ད་ང་ཚོ་ཉེན་ཁ་ག་རེ་ཡོད་རེད་ཟེར་ན། དཔེར་ན་རྣམ་པ་ཚོ་དོ་སྣང་བྱེད་ཨ། ང་ཚོ་ད་ལྟའི་གི་གནས་སྐབས་སུ། ད་ང་ཚོ་ཆབ་སྲིད་དང་འབྲེལ་བའི་གི་ད་ཅིག་ཡུ་ཊུབ་དང་ངོ་དེབ་དང་དེ་ཚོ་ནང་ལ་ད་དཔོན་པོ་དེ་ཚོ་གི་གཏམ་བཤད་བྱེད་ཀྱི་ཡོད་ན་འདྲ། ཡང་ན་བགྲོ་གླེང་བྱེད་ཡོད་ན་འདྲ། དེའི་འོག་ལ་མཆན་དེ་ལྟ་ད་དེའི་སྐབས་སུ་ང་ཚོ་གཟབ་གཟབ་བྱེད་དགོས་རེད། མགོ་སྐོར་ཞིག་ག་རེ་བཏང་རེད་ཟེར་ན། འདི་རེད་བཏང་དགོས་རེད། དཔེར་ན། ཁ་བྱང་དེ་ལ་ཁོ་རང་གི་མིང་བྱང་ཡོད་རེད་བ། ངོ་དེབ། དེ་ཚོ་གི་མིང་བྱང་དེ་ལ། མིང་དེའི་ཐོག་ལ་ཕ་ཡུལ་དང་། ལུང་ཚན། ཆོས་ལུགས་བྱེ་བྲག་པ་ཞིག་གི་མིང་གསལ་བོ་བྲིས་ཡོང་གི་རེད་དང་པོ། བལྟས་པ་ཙམ་གྱིས་ཁོ་ད་གྲུབ་མཐའ་དེ་རེད་འདུག་ག་ཕ་ཡུལ་དེ་ནས་རེད་འདུག་ག་འདྲ་བོ་ཞིག་བྲིས་ཡོང་གི་རེད། དེ་བྲིས་ནས། དེ་ནས་འོག་ལ་ག་རེ་ལབ་པ་རེད། དེ་ནས་ཁོ་ག་རེ་དགག་པ་རྒྱག་གི་ཡོད་པ་ཡིན་ན་ཡང་མི་བྱེ་བྲག་པ་གི་མིང་མ་མཐོང་ནས་ཁར་ཐུག་ཁོ་རང་ལུང་ཚན་གྱི་མིང་འབོད་པའམ་གྲུབ་མཐའ་གི་མིང་འབོད་ཡོང་གི་རེད། དེའི་སྐབས་སུ་ད་ང་ཚོ་མགོ་སྐོར་གཏོང་ཡག་གི་ཉེན་ཁ་དེ་མགོ་སྐོར་གཏོང་ཡག་གི་ཐབས་ལམ་བྱེད་ཀྱི་ཡོད་རེད་རེད་བ། དེ་འདྲ་སོང་ཙང་། རྣམ་པ་ཚོ་ཨ་ནི་རྒྱ་གུང་ཁྲན་གྱི་ལག་ཆ་བྱེད་མྱོང་ངས་ཟེར་ངས་དྲིས་པ་ཡིན་ན་བྱེད་མ་མྱོང་གསུང་གི་རེད། ངས་ཁྱེད་རྣམ་པ་90%སྐོར་གྱི་ཡིད་ཆེས་ཡོད། ཡིན་ན་ཡང་ང་ཚོ་མ་ཤེས་པའི་ཐོག་ལས་ལག་ཆ་ག་ཚོད་ལྐོག་པ་བྱས་ཚར་རེད། ང་ལག་ཆ་བྱེད་མ་མྱོང་དང་ངས་པེ་ཤག་ལེན་གྱི་མ་མྱོང་དང་བདེན་པ་རེད། རྣམ་པ་ཚོ་བསམ་བཞིན་དུ་ལག་ཆ་བྱེད་ཡོད་མ་རེད། པེ་ཤག་བླངས་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་རིགས་ལམ་དེ་རིག་པ་དེ་མེད་པ་ཡིན་ན་མིས་ལག་ཆ་བེད་སྤྱོད་བཏང་གི་རེད། ད་ཐང་གི་དེ་རེད། ད་དེའི་འོག་ལ་མཆན་ག་རེ་རྒྱག་འོང་རེད། སྐད་ཆ་བཤད་མཁན་དེ་ཁོ་རང་དགའ་གི་མེད་ན། མི་དེའི་མིང་མ་འབོད་པ་ཞིག་མི་དེའི་ལུང་ཚན་གྱི་མིང་བོས་ནས་ད་དེའི་གྲས་དེ་ཡོད་མ་རེད། དེ་ལ་ཡོད་མ་རེད་ཟེར་ལབ་འོང་གི་རེད། དེ་ལ་ཡོད་མ་རེད་ཟེར་ཡོང་གི་རེད། དཔེར་ན་ང་ཚོ་རྒྱ་གར་ལྟ་བུ་ཞིག་ཆ་བཞག་པ་ན་ད་ཀར་ནཱ་ཊ་མངའ་སྡེ་ལ་ཡོད་མ་རེད། བི་ཧར་མངའ་སྡེ་ལ་ཡོད་མ་རེད་ཟེར་འགྲོ་གི་རེད་ད། ཀར་ནཱ་ཊ་ཀའི་མི་ཞིག་གིས་སྐད་ཆ་བཤད་ཀྱི་བསྡད་ཡོད་ན། ད་མི་གཞན་པ་ཞིག་ཀར་ནཱ་ཊ་ཀའི་མངའ་སྡེ་ལ་ཡོད་མ་རེད་ཟེར། ད་ལྟ་གཅིག་རེད་གཉིས་རེད་ཟེར་བཤད་ཡོང་གི་རེད་བ། དེ་ཟེར་བ་དང་དུས་མཉམ་དུ་དཔེར་ན་སོ་སོ་བི་ཧར་མངའ་སྡེ་གི་མི་ཞིག་ཡིན་ན། ཁོ་ཁ་བྱང་དེ་ལ་ག་རེ་བྲིས་ཡོད་རེད་ཟེར་ན། ཁོ་ཁ་བྱང་དེ་ལ་བི་ཧར་མངའ་སྡེ་གཅིག་གཅིག་གཅིག་ཟེར་བ་རེད་མིན། དེ་བྲིས་ནས་འོག་ལ་ད་ཀར་ནཱ་ཊ་མངའ་སྡེ་ལ་ཡོད་མ་རེད་ཟེར་མཆན་རྒྱག་གི་རེད་བ། དེ་ནས་སོ་སོ་ཀར་ནཱ་ཊ་མངའ་སྡེ་བསྡད་མཁན་གྱི་རྒྱ་གར་མི་ཞིག་ཡིན་ན་སྤྲོ་ས་རེད་བ། ཁར་ཐུག་ཁོ་རང་། ཁར་ཐུག་ཁོ་རང་རེད་བ། དེའི་མི་དེའི་མིང་དང་དེ་འདྲའི་གང་ཡང་མེད་པ་ཞིག་ཁོ་བི་ཧར་རེད་ད་བསམ་གི་རེད་བ། ང་ཚོ་ཁ་བྱང་ཐོག་ལས་ལམ་སང་བི་ཧར་ལ་ཡོད་མ་རེད་ལབ་གི་རེད། ད་ག་རང་གི་སོ་སོ་ལག་ཆ་ཆགས་ཚར་རེད་ད། རྒྱ་མི་གིས་ང་ཚོ་བོད་ཀྱི་ལུང་ཚན་དང་ཆོས་ལུགས་ཀྱི་མིང་བོས་བཞག་པ་རེད། དེའི་རྒྱུ་མཚན་གྱིས་ང་ཚོ་ལག་ཆ་ད་ག་རང་ཆགས་ཚར་རེད། དེ་འདྲའི་ཚིག་ཁ་ཁྱབ་ཆེན་པོ་བེད་སྤྱོད་བཏང་དུས་ཨ་ནི། ཕར་ཕྱོགས་ཀྱི་མི་འབྲེལ་བ་མེད་འཇོག་ཚང་མ་ཕོག་འགྲོ་གི་རེད། རེད་བ་ཡ། མི་བཀྲ་ཤིས་ཟེར་ཡ་ཞིག་སྐྱོན་བརྗོད་བྱས་པ་ནི་མི་ཚང་མ་ཕོག་གི་མ་རེད་པ། དེའི་ཕ་ཡུལ་གཅིག་པ་དང་དེའི་དགོན་པ་དང་དེའི་རྒྱབ་ལྗོངས་ཚང་མའི་མིང་གཏོང་ན། ཨ་ནི་ཚང་མ་འཁྲུག་གི་རེད་པ། སོ་སོ་དེ་ཞེ་པོ་ཞིག་སྤྲོ་བསམ་ནས་ལན་སྐྱིད་པོ་ཞིག་སློག་པ་ཡིན་མདོག་མདོག་ཞིག་མདོར་བསྡུས་ན་སོ་སོ་ལག་ཆ་ཆགས་ཚར་རེད་པ། དེ་འདྲ་བྱེད་དུས་དེ་གཟབ་གཟབ་བྱེད་དགོས་འདུག་ཨ། དེའི་རྒྱུ་མཚན་གྱིས་ཁ་རྩང་ང་ཚོ་བོད་ཀྱི་ཕལ་ཆེར་དེ་རེད། གསར་འགོད་པའི་གི་དེ་ཡུ་ཊུབ་ཞིག་བཟོས་སོང་། དེའི་ནང་ལ་ག་རེ་གསུངས་སོང་ཟེར་ན། རྒྱ་གར་ལ་ད་ལྟ་དེ་རྡ་རམ་ས་ལ་བརྒྱུད་ལ་རྒྱ་གར་གྱི་གསར་འགོད་པ་ཞིག་གིས་བོད་པ་ཞེ་པོ་ཞིག་སྐྱོན་བརྗོད་བྱེད་མཁན་ཞིག་འདུག་ལབ་སོང་། དེ་ཚོ་གཟབ་གཟབ་བྱེད་དགོས་འདུག་ལབ་སོང་། དེ་གི་ག་རེ་བྱས་ནས་ཚིག་བེད་སྤྱོད་བཏང་སྟངས་ག་འདྲ་འདུག་ཟེར་བ་ན། ཁོ་གི་ག་དུས་ན་ཅིག་ས་གནས་བྱེ་བྲག་པ་དང་མི་བྱེ་བྲག་པའི་མིང་མ་བོས་པ་ཞིག་བོད་པའི་མི་རྐང་གཅིག་གི་སྐྱོན་ཤོར་ན་ལམ་སང་ཁོ་རང་ཁོ་ཊི་བེ་ཊན་ཊི་བེ་ཊན་ཟེར་ནས་ཁོ་རྒྱལ་ཁབ་དང་མི་རིགས་ཀྱི་མིང་བོས་ནས་ཤར་རྒྱག་ལབ་འོང་གི་ལབ་སོང་། བྱས་ཙང་ཁོ་རིག་པ་དེ་ཡོད་རེད་པ། དཀྲུག་ཡག་གི་རིག་པ་དེ། དེ་ང་ཚོ་གསར་འགོད་པའི་རིག་པ་དེ་སློབ་སྦྱོང་བྱས་ཏེ་ཡོད་པ་ཡིན་ཙང་དེ་ལ་གཟབ་གཟབ་བྱེད་དགོས་རེད་ལབ་ཡོང་གི་འདུག་བ། དེ་བྱེད་དུས་སོ་སོ་ག་བར་འགྲོ་གི་དང་ཡག་པོ་གཟིགས་དགོས་རེད། རེད་བ། ངས་འདུག་ཤི་བལྟས་དུས་གྲོགས་པོ་མང་པོ་ཞིག་གི་ཀུན་སློང་ལ་ང་99%ངས་ཡིད་ཆེས་ཡོད། ཡིན་ན་ཡང་ཤེས་གི་མི་འདུག་བ། མི་གི་ཕུ་རི་ལབ་པ་དང་ཕར་ཞེ་པོ་ཞིག་ལན་ལོག་བསྡད་ཡོད་མདོག་ཅིག་ལུང་ཚན་རྐྱང་རྐྱང་གི་མིང་འབོད། ཨ་ནི་གྲུབ་མཐའ་རྐྱང་རྐྱང་མིང་འབོད་འདུག་བ། དེ་དཔེ་ཉེན་ཁ་ཚ་བོ་རེད། དེ་འདྲའི་བྱས་པ་ན་ནི་ཚང་མ་ཟང་ཟིང་ལོང་ལོང་ཆགས་འོང་གི་རེད་བ། དེ་ལྟར་དྲ་རྒྱའི་སྤྱི་ཚོགས་ནང་ལ་སོ་སོ་ལ་མགོ་སྐོར་བཏང་ཡག་ཉེན་ཁ་ཆེ་ཤོས་ཤིག་རེད་ད། དེ་རེད། དེ་ནས་འདི་ལབ་ཡོད་རེད། ད་ང་ཚོ་བོད་པ་ལ་ཡོད་ན་མེད་ན་ད་ཆོས་རེད་བ། ཆོས་དེ་ཡིན་ཙང་། ད་ང་ཚོ་ཆོས་དེ་གི་ང་ཚོ་བེད་སྤྱོད་ཡག་པོ་ཞིག་གཏོང་ཐུབ་པ་ན་ཆོས་དེ་ང་ཚོ་སྐྱོབ་ཐུབ་ཀྱི་རེད། འཇིག་རྟེན་གྱི་ཐོག་ནས་ལབ་ཀྱི་ཡོད་ད། རེད་བ་ཡ། དཔེར་ན། ང་ཚོ་མཐུན་ཕྱོགས་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་ཚང་མ་ཆོས་གཅིག་བླ་མ་གཅིག་སྟོན་པ་གཅིག་ཐོག་ལ་ཟུར་ཟིན་ཐུབ་ཀྱི་ཡོད་རེད་བ། མཐུན་ཕྱོགས་ལ་བསམ་བློ་བཏང་ན། མི་མཐུན་ཕྱོགས་ལ་བསམ་བློ་བཏང་ན་ཆོས་ཀྱིས་གཏོར་གི་རེད། གང་ཡིན་ཟེར་ན་ང་ཚོ་ནང་ལོགས་ལ་གྲུབ་མཐའ་མ་འདྲ་བ་ཡོད་རེད་བ། བྱས་ཙང་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་ནས་ཅིག་བཀའ་ཆོས་དང་གསུང་ཆོས་ག་རེ་གནང་པ་ཡིན་ན་ཡང་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་བྱེ་བྲག་པ་ཞིག་ཤུགས་ཆེན་པོ་མི་གནང་པ་ནི་རྒྱ་གར་གྱི་པཎ་གྲུབ་བཞི་བརྒྱ་རྩ་འདོན་བྱེད་དགོས་ཡག་གི་རྒྱུ་མཚན་དེ། ཆོས་ལུགས་མཐུན་སྒྲིལ་ལ་ཡང་ཏན་ཏན་ཤུགས་རྐྱེན་ཆེན་པོ་ཡོད་པ་ལ་དགོངས་ནས་དེ་གནང་གི་ཡོད་རེད་བསམ་འདུག་ངས་བལྟས་ན། ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ནཱ་ལེནྡྲའི་ཆོས་བརྒྱུད་ས་དགེ་བཀའ་རྙིང་བཞི་ཀ་དེ་མགོན་པོ་ཀླུ་སྒྲུབ་ཁས་ལེན་གྱི་རེད་བ། བྱས་ཙང་དེའི་ཐོག་ལས་མཐུན་ཕྱོགས་ལ་བལྟས་པ་ཡིན་ན་མཐུན་ལམ་འདུག་བ། མི་མཐུན་ཕྱོགས་ལ་བལྟས་པ་ཡིན་ན་ཉེན་ཁ་འདུག་བ། བྱས་ཙང་གི་ད་དེ་མཐུན་ཕྱོགས་ལ་བེད་སྤྱོད་བཏང་ཐུབ་དང་མི་མཐུན་ཕྱོགས་ལ་བེད་སྤྱོད་བཏང་ཐུབ་དང་མ་ཐུབ་དེ། ད་རྣམ་དཔྱོད་ལ་རག་ལས་རེད། འགོ་ཁྲིད་ཀྱི་རྣམ་དཔྱོད་ལ་རག་ལས་རེད་ལ་ནི་མང་ཚོགས་ཀྱི་རྣམ་དཔྱོད་ལ་རག་ལས་རེད། ཚང་མ་འགོ་ཁྲིད་ལ་འགན་འཁུར་ས་ཡོད་མ་རེད་ད། སྔས་མ་59་སྔོན་ལ་བོད་ཤོར་ཡ་དེ་ངས་སྔས་མ་འདྲ་བྱས་ན་སྡེ་པ་གཞུང་གི་སྐུ་དྲག་གི་མ་བྱུང་རེད་མང་པོ་བསམ་གི་ཡོད། ཡིན་ན་ཐུགས་ཀྱི་བསམ་བློ་བཏང་དུས་དེ་ཁྱོན་ནས་རེད་མི་འདུག་ང་ཚོ་མི་མང་གི་བྱུང་མི་འདུག་དངོས་གནས་བྱས་ན་མི་མང་གྱེན་ལངས་བྱས་ན་དེ་སྔས་ནས་ལོ་100་ཙམ་གོང་ནས་སྡེ་པ་གཞུང་གི་སྐུ་དྲག་མགོ་རྟིང་སློག་བྱུང་ན་ཏག་ཏག་རེད་བ། མི་མང་གི་བྱུང་མི་འདུག་བ། དེ་བྱེད་དུས་ཚང་མ་ལ་འབྲེལ་བ་ཡོང་ཆོག་ཅིག་རེད་བསམ་གི་ཡོད། དཔེར་ན་འདི་ནང་ལ་འདི་ལབ་ཡོད་རེད། ཆབ་སྲིད་ཀྱི་ལས་འགུལ་ཟེར་ཡ་དེ་རྣམ་དཔྱོད་དང་ཚན་རིག་གཅིག་པུ་གི་ཡོང་ཡ་ཡོད་མ་རེད་ལབ་རེད། རྒྱུ་མཚན་ག་རེ་རེད། མི་མང་དཀྱུས་མ་ལ་ཚན་རིག་གི་ཁས་ལས་ཀ་ལས་གི་མ་རེད། ལྟ་གྲུབ་ག་ཚོད་གཏིང་ཟབ་པོ་ཤེས་ན་གོ་གི་མ་རེད། ཆོས་ལུགས་ཀྱི་རྦ་རླབས་མེད་པའི་ཆབ་སྲིད་ལ་བྲོ་བ་ཡོད་མ་རེད་ལབ་རེད། ནུས་པ་ཡོད་མ་རེད་ལབ་རེད། དེ་ག་རེ་ལབ་དགོས་རེད། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་ཡིན་ན་དངོས་གནས་བྱས་ན་ཆབ་སྲིད་དང་གཉིས་པོ་དཔེ་ལྡོག་ཕྱོགས་ཆགས་བསྡད་ཡོད་རེད། ཡིན་ན་ཡང་། བེད་སྤྱོད་བཏང་པ་ན་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། དེ་ཟེར་དུས་དེ་དཔེར་ན་ང་ཚོ་ལག་པ་ལ་གྲི་རྣོན་པོ་ཞིག་བཟུང་བ་དང་གཅིག་པ་རེད། དགྲ་བོ་གི་ལག་ལ་ཤོར་ན་ང་ཚོ་བསད་གི་རེད། གྲི་རྣོན་པོ་ཡོད་ཙང་ང་ཚོ་བསད་ཡ་ལ་ཉེན་ཁ་ཚ་གི་རེད། ང་ཚོ་གི་ཡག་པོ་ཞིག་བེད་སྤྱོད་བཏང་ཐུབ་ན་ང་ཚོ་གི་བེད་སྤྱོད་བཏང་ཐུབ་གི་རེད། རེད་བ་ཡ། དཔེར་ན། ང་ཚོ་མ་འོངས་པ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15་པ་ཞིག་ཡོད་རེད་པ། དེ་ངས་གནད་འགག་ཆེན་པོ་ཞིག་ཡོད་རེད་བསམ་འདུག་ད་དེ་ལ་རྒྱ་མི་གིས་བེད་སྤྱོད་ལོག་པ་ཞིག་བཏང་པ་ན་ང་ཚོ་ཁ་འཐོར་དགུ་འཐོར་འགྲོ་ཡ་བཟོ་གི་རེད། ག་རེ་རེད་ཟེར་བ་ཡིན་ན་ང་ཚོ་ནང་ཁུལ་ལ་མ་འཆམ། ལུང་ཚན་རེ་རེ་ལ་ཡང་སྲིད་རེ་རེ་དང་གྲུབ་མཐའ་རེ་རེ་ལ་ཡང་སྲིད་རེ་རེ། དེ་འདྲའི་ཞིག་བྱུང་པ་ཡིན་ན་ད་ནི་རྦད་དེ་གཏོར་རེད། དེ་འདྲའི་བྱེད་ཡག་གི་རྒྱ་མིས་ཐབས་ཤེས་བྱེད་ཡག་དེ་གསལ་པོ་རེད། ཁོ་ནུས་ཤུགས་ཆེན་པོ་རེད་བ། དེ། མཚོན་ཆ་དེ་མ་སོང་ནས་ནུས་ཤུགས་ཆེན་པོ་རེད། དེ་སུས་གཡུག་པ་ཡིན་ན་དེ་ཐོབ་གི་རེད། སུས་གཡུག་མཁས་མ་མཁས་དེ་སོ་སོ་རྣམ་དཔྱོད་དྲག་གི་རེད་ད། མི་མང་ཚང་མས་དེའི་སྐབས་རིག་པ་སྒྲིམ་བསམ་བཏང་ཡག་གལ་ཆེན་པོ་རེད། ད་ཡིན་ན་ང་ཚོ་གི་ཡག་པོ་ཞིག་ རེད་བ་ཡ། ང་ཚོ་ཆོས་ལུགས་དང་ལུང་ཚན་ཚང་མས་གི་ཁས་ལེན་ཡ་ཡོང་རྒྱུ། བོད་ཕྱི་ནང་གཉིས་ཀའི་གི་ཏག་ཏག་ཚང་མས་གི་མཐུན་སྣང་དུ་གྲུབ་ཡ་ཞིག་ང་ཚོ་གི་མ་འོངས་པ་སྐུ་ཕྲེང་15་པ་དེ་ཡང་སྲིད་དུ་ངོས་འཛིན་བྱེད་ཐུབ་ན། ད་ང་ཚོ་གི་སྟོབས་ཤུགས་ཆེན་པོ་ཞིག་ཡོད་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ལས་འགན་དེ་བཞག་ཚར་རེད་དེ། བཞག་པ་མ་ཟད་ད་ལྟ་ང་ཚོ་བོད་གི་ནང་ནས་ཆབ་སྲིད་ཤེས་མཁན་མང་པོ་ཞིག་ད་རྩ་བ་ཉིད་ནས་དེ་འབྲེལ་བ་བྱས་ན་ཡག་པོ་ཡོད་མ་རེད་ལབ་གི་ཡོད་རེད་དེ་གི། ཡིན་ན་ཡང་ད་ལྟའི་གནས་སྐབས་སུ་སྟོབས་ཤུགས་ཤིག་ཆགས་བསྡད་ཡོད་རེད་བསམ་གི་ངས། དེ་བྱེད་དུས། བྱས་ཙང་དཔེ་དེའི་རིགས་དེ་རེད། དཔེ་དེའི་རིགས་དེ། མིའི་ལག་པ་ལ་ཤོར་ན་རང་བསད་གི་རེད། རང་གི་ལག་པ་ལ་བཟུང་ཤེས་ན་ཕར་འདུལ་ཐུབ་གི་རེད། རེད་བ། འོ་དེ་རེད། རལ་གྲི་སོ་གཉིས་མ་གཅིག་པ་རེད། དེ་ནས་ངས་མཐའ་མ་དེ་ཚིག་ཁ་ཤས་བཤད་ན་བཤད་ཡིན་རེད་བ། སྐྱབས་མགོན་རིན་པོ་ཆེ་གི་ཉེ་ཆར་བཏོན་པའི་དེབ་ཡོད་པ་ར། བོད་དང་བོད་མིའི་མགྲིན་ཚབ། འོ་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྔོན་མ་ང་ཚོ་ཕྱི་ལོ་1980་དང་དེ་ཚོ་ནང་ལོགས་ལ་ཏེང་ཞའོ་ཕིང་དང་ཧུ་ཡའོ་པང་སྐབས་སུ། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཤོག་བོད་ལ་བཞུགས། ཨ་ནི་རྒྱ་གར་ལ་བཞུགས་རྒྱུ་ན་བཞུགས། བོད་ལ་བཞུགས་རྒྱུ་ན་བཞུགས། བོད་ལ་གཟིགས་སྐོར་ཕེབས་ཤོག་སྐད་ཅིག་ལབ་ཡག་དུས་ཚོད་ཞིག་ཡོད། ད་དེ་ནས་བཟུང་སྟེ་ཅིག་བོད་རྒྱ་ཞི་མོལ་སྐོར་ཤུགས་ཆེན་པོ་ཡོང་བསྡད་ཡ་དེ། ཆབ་སྲིད་པ་མང་པོ་ཞིག་འཛམ་གླིང་གི་ཆབ་སྲིད་པ་མང་པོ་ཞིག་གིས་ག་རེ་ལབ་ཡོད་རེད་ཟེར་ན། དེས་བོད་པ་ལ་མགོ་སྐོར་གཏོང་གི་ཡོད་རེད་ཟེར་ནས་བསམ་ཚུལ་ཡོད་རེད་ཟེར་རེད་བ། རྒྱུ་མཚན་ག་རེ་ཟེར་ན། དེ་དུས་རྒྱ་ནག་དེ་ནི་འཛམ་གླིང་གི་ནང་ན་མཉམ་འཛམ་གླིང་གི་རྒྱལ་སྤྱི་མཉམ་དུ་ཞུགས་ནས་དཔལ་འབྱོར་དང་ཚོང་ལས་ག་རེ་ཆ་ནས་ཡར་རྒྱས་འགྲོ་ཐུབ་ལྟ་ཡག་གི་སྒང་རེད་བ། གཉིས་ནས་ད་དེ་ཉེ་ལམ་ལ་ཨ་ནི་ང་ཚོ་2008་དང་དེ་ཚོ་ནང་ལོགས་ལ་ཁོ་རང་ཚོ་ལུས་རྩལ་འགྲན་ཚོགས་དེ་ཚོགས་ཀྱི་ཡོད་རེད་བ། དེ་འདྲའི་བྱེད་དུས་ཁོ་ཚོ་གི་བཟང་ཕྱོགས་དེ་ལ་འགག་རྐྱེན་མི་ཡོང་བའི་ཆེད་དུ་ཨ་ནི་ཁོ་ཚོ་གི་ག་རེ་ཟེར་ན་མགོ་སྐོར་བཏང་གི་དེ་ཡོད་རེད། མགོ་སྐོར་བཏང་གི་དེ་རེད། དེ་དོན་དམ་པའི་གི་གྲོས་མོལ་མ་རེད་ཟེར་ནས་རྒྱལ་སྤྱི་གི་ཆབ་སྲིད་པ་མང་པོ་བཤད་གི་ཡོད་རེད་ཟེར་དེ་ན་གསུངས་ཡོད་རེད། རེད་བ། ད་དེ་ཡིན་དང་མིན་དེ་ཁོ་ང་ཚོ་དཔྱད་ཞིབ་བྱེད་དགོས་ཡ་ཞིག་ཆགས་ཀྱི་འདུག་བ། དེ་གཅིག་རེད། གཉིས་ནས་ང་ཚོ་ལ་རྒྱ་མི་གི་བྱེད་སྟངས་ག་འདྲ་ཡོད་ཚང་མས་སྤྱིར་བཏང་ཤེས་ཤེས་རེད་བ། དཔེར་ན་ངས་ཁྱོད་ལ་སྒྲུང་ཞིག་བཤད་དགོས་རེད་བ། 2008་ཀྱི་ལོ་ས་བྱི་ཞི་རྒོལ་ཆེན་མོ་སྐབས་སུ་རེད་བ། ང་ཚོ་ཞི་རྒོལ་ལབ་དགོས་རེད་ད། སྤྱིར་བཏང་ང་ཚོ་ཚིག་བེད་སྤྱོད་སྟངས་དེ་གཟབ་གཟབ་བྱེད་དགོས་འདུག་བསམ་འདུག་ང་ཚོ་བོད་ཀྱི་འདི་ནང་ལ་ཆབ་སྲིད་ཀྱི་ཅིག་ལས་ཀ་ཤུགས་ཆེན་པོ་ལེན་མཁན་དང་གནད་ཡོད་མི་སྣ་ཁ་ཤས་ཀྱིས་འདི་ལབ་གི་འདུག་ང་ཚོ་བོད་ཀྱི་རྒྱ་མི་ལ་ངོ་རྒོལ་བརྒྱབ་པ་དེ་གྱེན་ལོག་ལབ་གི་འདུག་ངོ་ལོག་ལབ་གི་འདུག་ཚིག་དེ་ཁྱོན་ནས་འགྲིག་གི་མ་རེད། གྱེན་ལོག་ལབ་པ་ཡིན་ན། གྱེན་ལོག་ཟེར་ཡག་གི་སྐད་ཆ་དེ་བཤད་པ་ཡན་ཆད་ལ་འབངས་ཀྱི་གོང་ལ་གྱེན་ལོག་བྱས་པའི་བཟོ་འདྲ་ཞིག་གོ་འདུག་ངོ་ལོག་ཟེར་ན་དེ་བས་ཀྱང་གི་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ངོ་ལོག་པ་བརྩི་གི་རེད་བ། དེ་ག་རང་གི་ཚིག་ད་ག་རང་གི་ང་ཚོ་རྒྱ་མི་གི་ཁོངས་ཡིན་པ་གོ་ཡོང་གི་རེད། དེ་ཚོ་ཁ་ཤས་བོད་སྐད་ཀྱི་ཚིག་དེ་ཡག་པོ་ཤེས་ཀྱི་མི་འདུག་དེ་མ་རེད་བ། ངོ་རྒོལ་ཟེར་ན་འགྲིག་གི་རེད་མ་གཏོགས་གྱེན་ལོག་མ་རེད་ལབ་ན་ངོ་ལོག་མ་རེད། ངོ་ལོག་མ་རེད་བ། དང་པོ་ནས་རྒྱལ་ཁབ་ཁ་ཁ་རེད་བ། ངོ་ལོག་ཟེར་ན་དང་པོ་ནས་ཁོའི་ཕྱོགས་ཡིན་པ་ཞིག་ལ་ཨ་ནི་ལྡོག་ཕྱོགས་སོང་ན་ངོ་ལོག་རེད་བ། ད་ལྟ་ངས་ཞོར་འཕྲོས་ཤིག་རེད་བ། ད་ལྟ་ངས་བཤད་འདུག་པ་དེ་ང་ཚོ་ས་བྱི་ཞི་རྒོལ་ཆེན་མོ་སྐབས་སུ་ང་དེ་དུས་བོད་ལ་ཡོད་རེད། བོད་ལ་ཡོད་པ་མ་ཟད་ང་2007་གི་ལོ་ལ་རྒྱ་གར་ཡོང་ནས་བཙོན་ཁང་ནང་འཛུལ་ཚར་རེད་བ། དེ་དུས་ལམ་འགྲོ་མ་རྒྱུགས་རེད་བ། བཙོན་ཁང་ནང་འཛུལ་ཚར་བ་ཡིན་ཙང་རྒྱ་མི་གིས་ང་དོགས་པ་བྱས་ནས་ང་དགོན་པ་ལ་སྐྱིད་སྡུག་བཏང་། དེ་དུས་ང་ཁྱིམ་ཚང་ཞིག་གི་ནང་ལ་ཞབས་བརྟན་བསྡད་དུས། ཨ་ནི་ས་བྱི་ཞི་རྒོལ་ཆེན་མོ་སྐབས་སུ་ཉེན་རྟོག་པ་ངའི་དེ་ལ་ཡང་ནས་ཡང་དུ་ཡོང་ནས་ཁ་པར་བཏང་གི་རེད། ང་ག་བ་ཡོད་ཟེར་བ། ད་ང་ད་གལ་ཏེ་ན་ཞི་རྒོལ་ད་གལ་ཞུགས་ཡོད་མ་རེད། ཨ་ནི་ད་བསྡད་དེ་ཡོད་རེད་བ། དེའི་སྐབས་སུ་ད་རྣམ་པ་ཚོ་དེ་དུས་བོད་ལ་ཡོད་ན་མཁྱེན་གི་རེད་བ། དགོང་མོ་ཞིག་ལྷ་སའི་གི་བརྙན་འཕྲིན་ནང་ལ་བསྟན་སོང་། ལྷ་སའི་གི་བོད་གཞུང་བརྙན་འཕྲིན་ནང་ལ། ག་རེ་ལབ་སོང་། དེ་དུས་ད་ཧུ་ཅིན་ཐོ་རེད་བ། ཧུ་ཅིན་ཐོ་གི་ཨ་རིའི་སྲིད་འཛིན་ཕལ་ཆེར་ཨོ་བྷ་མ་རེད་བས། ད་སྲིད་འཛིན་དྲན་གི་མི་འདུག་ཨ་རིའི་སྲིད་འཛིན་ལ་ཁ་པར་བཏང་རེད་ཟེར། ཁ་པར་ནང་ག་རེ་ལབ་རེད་ཟེར་ན། ད་ལྟའི་གི་བོད་པའི་གི་ད་ག་རེ་ཟེར་ན་ང་ཚོ་གི་གྱེན་ལོག་ལབ་གི་རེད་བ་རྒྱ་མི་ཁོ་རང་ཚོ། ད་དེ་འདྲའི་གི་ད་ང་ཚོ་ངོ་རྒོལ་བྱེད་བསྡད་ཡ་དེ་མཚམས་ཡོད་རོགས་ཟེར་ན་ཁྱོད་ཚོ་ཁྱོད་གི་ཨ་ནི་ཨ་རིའི་སྲིད་འཛིན་གི་རྒྱལ་བ་རིན་པོ་ཆེ་ལ་ལབ་དགོས་རེད་ཟེར། གལ་སྲིད་དེའི་གི་ང་ཚོ་གི་ངོ་རྒོལ་མཚམས་བཞག་ན་ང་ཚོ་བར་ལ་གྲོས་བསྡུར་བྱེད་ཀྱི་ཡོད་ཟེར། ང་ཚོ་བར་ལ་གྲོས་བསྡུར་གྱི་ཡོད་ཟེར། འོ་དེ་ལབ་སོང་། བོད་གཞུང་བརྙན་འཕྲིན་ནང་ལབ་སོང་། ང་རང་རང་གི་མཐོང་སོང་། ཡོག་ཁོ་རང་བོད་ཡིག་ཁོ་རང་གསལ་པོ་ཤར་ནས་ཁྱུག་ཙམ་ཞིག་སྐར་མ་གཅིག་གཉིས་ཙམ་དེའི་སྐོར་དུ་ལབ་སོང་། ད་ལྟ་ངས་བལྟས་པ་ཡིན་ན་རེད་བ། ད་རྒྱ་མི་གི་མགོ་སྐོར་ཞེ་པོ་ཞིག་གཏོང་དགོས་རེད་ད། བོད་ནང་ལོགས་གི་མི། གང་ཡིན་ཟེར་ན་བོད་རེ་བས་ཕུང་ཟེར་དུ་གོ་རྒྱུ་ཡོད་རེད་ད། སྔ་མ་ཟམ་གདོང་རིན་པོ་ཆེ་རེ་བས་སྐྱོབ་སོང་རེད། ཡིན་ཡང་ཡིན་གྱི་རེད་དེ་རེ་བས་ཕུང་གི་རེད་བ། གང་གིས་སྐྱོབ་གི་ཡོད་པ་དེ་བེད་སྤྱོད་བཏང་མ་ཤེས་ན་དེས་ཕུང་གི་རེད། དེ་བྱེད་དུས། བོད་པ་མང་པོ་ཞིག་དེ་འདྲས་བསམ་གི་རེད། ད་མཚམས་འཇོག་དགོས་ས་རེད་ཟེར། རེ་བ་འདུག་ཟེར། མཚམས་བཞག་ན་རེ་བ་འདུག་ཟེར། དེ་འདྲས་རྐྱང་རྐྱང་བཤད་རེད་འཇམ། རེད་བ་ཡ། བྱས་ཙང་དེ་ཚོ་མགོ་སྐོར་བཏང་གི་ཡོད་རེད་བ། ཆབ་སྲིད་ཐོག་ནས། བྱས་ཙང་གི་ཁོ། ཆབ་སྲིད་ཟེར་ཡ་དེ་ང་ཚོ་རྩ་བའི་གི་སྒྲོམ་གཞི་དེ་ནང་ན་ག་རེ་ཡོད་རེད། དྲག་པོ་བརྡུངས་པ་དང་ཞི་བས་བསླུས་པ་ལབ་ཡ་ཞིག་ཡོད་རེད་བ། འོ་དེ། ལྷག་པར་དུ་ངས་འདི་ནས་གཅིག་ཞུས་ན་རེད་བ། རྣམ་པ་ཚོ་ཁ་ཤས་ཀྱིས་དུས་ཚོད་ཐུང་ཐུང་གསུང་གི་ད་དེ་ཡང་རྣམ་པ་ཚོ་ཉན་སྙིང་མ་བྲོ་ན་བཞག་ཤོག་རེད་བ། ངས་ད་ལྟའི་གནས་སྐབས་སུ་རྒྱ་མི་གི་བྱེད་སྟངས་གཅིག་དེ་མིན་ངས་ཏོག་ཙམ་དོགས་པ་ཟ་བ་རེད། ངས་དཔེ་བཞག་ན་རེད་བ། ང་ལྟ་བུ་མི་དཀྱུས་མ་ཞིག་ངས་ཕ་ཡུལ་ལ་འབྲེལ་བ་བྱས་པ་ན་ཕ་ཡུལ་ལ་རྙོག་དྲ་བཤད་གི་འདུག་གཅིག་བྱས་ན་ང་ཚོ་ཕ་ཡུལ་གྱི་རྫོང་གི་འགོ་ཁྲིད་དེ་ཚོ་བློ་ཁོག་ཆུང་དྲགས་ཀྱི་རེད་བ། དེ་མ་གཏོགས་ང་འདྲ་ས་ནི་འབུ་གྲོ་ཉེ་རེད། ས་སྲིན་འབུ་སྲིན་རེད། ང་ཚོ་ཕ་ཡུལ་གྱི་ནི་ས་སྲིན་འབུ་སྲིན་རེད། ག་ཁུ་ཅིག་མི་དཀྱུས་མ་དཀྱུས་ནག་རེད་བ། ང་ལྟ་བུ་ཞིག་གི་ཕ་ཡུལ་ནང་མི་ལ་བདེ་སྡུག་བཤད་པ་ཡིན་ན་ཡང་ནང་མི་ལ་རྙོག་དྲ་བཤད་ཡ་ཉེན་ཁ་འདུག་ཡིན་ན་ཡང་། ང་ཚོ་བཙན་བྱོལ་ནང་གི་མཁས་པ་ཆེ་རིང་ཆེ་ཚད་ཀྱི་གསུང་རྩོམ་དང་བཀའ་སློབ་ཚང་མ་བོད་ལ་ག་ཚོད་གཏོང་ཐུབ་རེད་འདུག་དེ་ག་རེ་རེད། དེ་རྣམ་པ་ཚོ་ཐུགས་བསམ་བཞེས་མྱོང་བས། དེ་ངས་བསམ་ན་རེད་བ། སྤྱིར་བཏང་ང་ཚོ་གི་འཇིག་རྟེན་གྱི་ཐོག་ལ་བལྟས་པ་ཡིན་ན། ཆབ་སྲིད་རིག་པའི་ཐོག་ལ་བལྟས་པ་ཡིན་ན། མི་གི་རང་བཞིན་དེ་མི་རང་ཡིན་དགོས་རེད་ལབ་རེད། དེ་ཟེར་དུས། ལྷག་པར་དུ་གུང་ཁྲན་ཏང་གི་ལྟ་བའི་ཐོག་ལ་བལྟས་པ་ཡིན་ན། ང་ཚོ་ཆོས་ལུགས་ནས་བཤད་པའི་གི་སྐྱེས་བུ་དེ་འདྲས་བརྩི་གི་མ་རེད་པ། དེ་མེད་དུས་མི་གི་རང་བཞིན་དེ་མདོར་བསྡུས་ན་མཐར་ཐུག་རང་ཉིད་ཁས་ལེན་མཁན་ཞིག་རང་ཉིད་ཁེ་བཟང་ལེན་མཁན་ཞིག་གི་རང་བཞིན་དེ་ཡོད་རེད་ཟེར་གི་རེད། ཁོ་ཚོ་དེ་འདྲ་ཅིག་ལ་རྩིས་བརྒྱབ་པ་ཡིན་ན། ང་ཚོ་བོད་ཕྱི་ལོགས་གི་མཁས་པ་ཆེན་པོ་ག་ཚད་ཡིན་པ་ཡིན་ན་ཡང་ད་རེ་རེ་གཉིས་རེ་ངོས་ནས་བྱང་ཆུབ་སེམས་དཔའ་ཤེས་མདོག་ཡོད་ཡོད་པ་རེད་བ། ང་ཚོ་ངོས་ལ་བལྟས་ན། ཡིན་ན་ཡང་མང་ཆེ་ཤོས་དེ་རང་ཉིད་ཀྱི་མཚན་སྙན་གྲགས། རང་ཉིད་ཀྱི་མཛད་འཕྲིན་ལ་མི་དགའ་མཁན་ཡོད་མ་རེད། དེ་མི་དགའ་མཁན་མེད་པ་སོང་ཙང་རེད་བ། རང་ཉིད་ཀྱི་གསུང་རྩོམ། རང་ཉིད་ཀྱི་བཀའ་སློབ་དེ་ལ་བོད་ནང་ལོགས་ལ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་གི་ཡོད་པའི་གནས་སྐབས་སུ། ཁོང་རྣམ་པས་འདི་འདྲའི་དགོངས་སྲིད་པ་རེད་བ། ད་ང་ཚོ་ཆབ་སྲིད་ཀྱི་སྐད་ཆ་མི་ཞུ་ཨ་ཟེར། ཨ་ནི་གྲོགས་པོ་དེ་ཚོ་ཁྱེད་ཀྱིས་ཆབ་སྲིད་མ་གསུང་ཨ་ཟེར། ད་ཁྱེད་མཛད་འཕྲིན་ཡག་པོ་བགྱིད་ཀྱི་འདུག་ཕན་ཐོགས་ཀྱི་འདུག་ཨ་ཟེར། བོད་ནང་ལོགས་ལ་དཔེ་ཕན་ཐོགས། ཁྱེད་རང་མཛད་འཕྲིན་གྱི་ཡག་པོ་འདུག་ཨ་ཟེར། ཨ་ནི་སོ་སོ་བསམ་བློ་བཏང་ན་ཨོ་ངས་བོད་ནང་ལོགས་ཕན་ཐོགས་ཀྱི་འདུག་ཨ་ཟེར། ཨ་ནི་ང་རང་ལ་མཚན་སྙན་གྲགས་དེ་ཚོ་རྒྱས་ཀྱི་འདུག་ག་ཟེར། ད་ཁོ་ཆབ་སྲིད་ལ་ཕན་ཡག་ཞེ་དྲག་ཐོགས་ཀྱི་མ་རེད་ཟེར། ཆབ་སྲིད་ཀྱི་སྐད་ཆ་མ་བཤད་ན་ཡག་གི་འདུག་ག་ཟེར་ཡི་གི་བསམ་བློ་དེ་བསྐྲུན་སྲིད་པ་རེད་བ། དེ་བསྐྲུན་པ་ན་ག་རེ་རེད་ཟེར་ན། ང་ཚོ་ཕྱི་ལོགས་ལ་མཁས་པ་ཚང་མའི་གི་ཁ་ལ། མཁས་པ་ཚང་མའི་གི་བསམ་བློ་དང་སྐད་ཆ་ཚང་མ། མཁས་པ་ཚང་མ་མདོར་བསྡུས་ན་མཁས་པ་གྲགས་ཚང་མ་ལ་ཆབ་སྲིད་ཀྱི་ནང་ལ་མ་ཞུགས་ཕྱིན་ཆད་ལ། དེ་ནི་ད་ཚར་རེད། རེད་བ་ཡ། མི་མང་དཀྱུས་མ་སློབ་སྦྱོང་མེད་འཇོག་དང་ཀླད་པ་མེད་འཇོག་དེ་ཚོ་ག་གི་ཅིག་བྱེད་ཐུབ་ཀྱི་མ་རེད། བྱས་ཙང་མཁས་པ་ཚང་མ་ག་ལེ་ག་ལེ་རེད་བ། རང་བཞིན་གྱི་འགག་འགྲོ་ཡ་ཞིག་ཡོད་རེད་བ། སོ་སོ་གི་མི་རིགས་མཛད་འཕྲིན་དང་སྙན་གྲགས་དེ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་རང་བཞིན་གྱི་འཇམ་ཐིང་ཐིང་བསྡད་ཡ་ཞིག་བཟོ་ཡ་མིན་འགྲོ་བསམ་ཁོ་རེ་ངའི་བསམ་སྟངས་དེ་རེད་བ། དེ་རྣམ་པ་ཚོ་གི་ཡང་བསམ་གཞིག་ཞིག་དེ་རེད་བ། ངས་མཐའ་གཅིག་ཏུ་རེད་ག་བ་ལབ་ཐུབ་ཀྱི་རེད་བ། ང་ནི་གྲྭ་པ་དཔེ་ཆ་ལྟ་གཏོང་གི་ཞིག་རེད་མ་གཏོགས་ང་ཆབ་སྲིད་ཀྱི་ཆེད་ལས་པ་ནི་མ་རེད་བ། ཡིན་ན་ངའི་བསམ་བློ་དེ་འཁོར་གི་དེ་ཡ་མཚན་པོ་དྲི་བ་རེད། ང་ཚོ་དྲི་བ་དེ་ག་རེ་ཡིན་ན་རེད་བ། ད་དཔེར་ན་ཟམ་གདོང་རིན་པོ་ཆེའི་བཀའ་སློབ་ངས་བོད་ནང་ལ་གཏོང་དེ་ལས་རིག་མ་བྱུང་། ད་དེ་མ་གཏོགས་ད་ལྟ་ང་ཚོ་མགྱོགས་བྲིས་དང་འཁྱུག་དབྱིངས་དེ་ཚོ་ནང་ང་ཚོ་བོད་ཕྱི་ལོགས་ཀྱི་མཁས་པ་ཤེས་རིང་ཤེས་ཚད། ཐ་ན་ཆབ་སྲིད་དང་འབྲེལ་བ་གང་ལ་གང་འཚམ་ཡོད་པའི་མཁས་པ་དེ་ཚོ་གི་གསུང་དེ་ཚོ་ག་ཚོད་གཏོང་ཐུབ་རེད་དོ། རེད་དོ། བྱས་ཙང་དེ་ཚོ་ག་འདྲས་ཡིན་ན་ཁྱད་མཚར་བ་འདུག་བ། བྱས་ཙང་དེའི་ཐད་ལ་ང་ཚོ་གི་རིག་པ་སྒྲིམ་ན་དེ་ཚོ་ལ་སྒྲིམ་དགོས་རེད་བ། དེ་མ་གཏོགས་ནང་ལོགས་པར་གྱི་ཕྱོགས་ནས་བརྙན་གྱི་ཕྱོགས་ནས་མང་པོ་བཟོ་བསྡད་དེ་དེ་ཚོ་དངོས་གནས་བཤད་ན་ང་ཚོ་ད་ལྟ་དུས་ཚོད་ཡོད་མ་རེད་དེ། དེ་དུས་ཚོད་དུ་ཡོད་མ་རེད། ང་ཚོ་དུས་ཚོད་ཕྲ་མོ་ཡོད་པ་དང་ཕྱི་ལོགས་ལ་ལྟ་དགོས་ཡོད་རེད། དེ་མ་གཏོགས་ད་ལྟ་དངོས་གནས་བཤད་ན་ནང་ལོགས་ལ་བརྙན་དང་པར་བཏབ་ཡ་དེ་ག་ཚོད་འགོར་གྱི་རེད་རེད་བ། ཆུ་ཚོད་2-3་འགོར་གྱི་རེད་བ། དེ་དུས་ཚོད་ཁོ་རང་ཡོད་མ་རེད། འོ་དེ་འདྲས་ཞིག་རེད། དགོངས་དག་ང་དེ་རིང་ད་སྐད་ཆ་དེ་བང་རིམ་འགྲིག་པོ་སྐད་ཆ་མ་སོང་། རྣམ་པ་ཚོ་ཕན་ཐོགས་ཡོད་མེད་མི་ཤེས་རེད་བ། རྗེས་སུ་ངས་དུས་ཚོད་བྱུང་ན་འདི་དཔེ་ཀློག་ཡག་པོ་རྒྱག་ནས་ནི། ངས་ཡང་དུས་ཚོད་བྱུང་བ་ན་རྣམ་པ་ཚོ་ཕན་ཐོགས་ན་ཤེས་དགོས་རེད་བ། འོ་དེ་འདྲ་ཅིག་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།